ཡ་ད་ཆོས་གྲོགས་རྣམ་པ་ལྷན་རྒྱས་ལ་ཞུ་ཡག་ལ་ཡ། ཨེ་ནི་དེ་རིང་ང་རང་ཚོ་དེ་ཁྱུག་ཙམ་ཞིག་ཐུག་བྱས་བྱུང་བ་རེད། ཨེ་ནི་འདིའི་གྲ་སྒྲིག་བྱེད་མཁན་ཚང་མ་ལོ་ལ་ཡ་ཐུགས་རྗེ་ཆེ་ཞེས་ཞུ་གི་ཡིན། ད་ང་ཚོ་རྒྱ་གར་ལ་སླེབས་ནས་བཙན་བྱོལ་བ་བྱས་བྱས་ལོ་ཡུན་འདི་ཡིད་ཕྱིན་པ་རེད། ཨེ་ནི་རྒྱ་གར་ནང་གི་མི་མང་པོ་ཅིག་ང་ཚོ་ངོ་ཤེས། ཅིག་བོད་གངས་ཅན་གྱི་ལྗོངས་ལ་ཡོད་བསྡད་པའི་ཨེ་ནི་ཆོས་དང་རིག་གཞུང་ཟེར་དེ་ག་འདྲ་ཞིག་ཡིན་པ་ཞིག་གཞི་ནས་གོ་རྟོགས་གསར་པ་ཞིག་སླེབས་བསྡད་མཁན་ཞིག་བྱུང་བ་རེད། རྗེ་རིན་པོ་ཆེ་གིས་བསྟན་པ་རིན་ཆེན་མཆོག་གིས་མ་ཁྱབ་པའམ། ཁྱབ་ཀྱང་ཉམས་པར་གྱུར་པའི་ཕྱོགས་དེ་ནི། སྙིང་རྗེ་ཆེན་པོས་ཡིད་རབ་བསྐྱོད་པ་ཡིས། ཕན་བདེའི་གཏེར་དེ་གསལ་བར་བྱེད་པར་ཤོག་ཟེར་ནས། ཨེ་ནི་རྗེ་རིན་པོ་ཆེ་ཁོ་རང་ཐུགས་སྨོན་གནང་བ་རེད་ལ། ང་ཚོ་རྗེས་འཇུག་གི་གདུལ་བྱ་ཚོ་ལ་དེ་འདྲ་ཅིག་གི་བསམ་བློ་བཏང་དགོས་རེད་ཟེར་ནས་ད་བསླབ་བྱ་བསྐྱོན་པ་རེད། བསྟན་པ་རིན་ཆེན་མཆོག་གིས་མ་ཁྱབ་པ་ལབ་དུས་ཙ་ནས། ནང་པ་མ་ཡིན་མཁན་གྱི་ད་ཁ་ད་ཡུ་རོབ་གཙོ་བོ་བྱས་ནས་ས་ཁུལ་འདི་ཡི་འདི་དེ་སྔ་ཆོས་ལ་འབྲེལ་བ་གང་ཡང་། ནང་པའི་ཆོས་ལ་འབྲེལ་བ་གང་ཡང་ཡོད་མ་རེད། རྒྱ་གར་གྱི་རིག་གཞུང་དེ་དམིགས་བསལ་འབྲེལ་བ་གང་ཡང་ཡོད་མ་རེད། ཨ་ནི་ཡེ་ཤུའི་ཆོས་རང་གཙོ་བོ་བྱས་ནས་འདུག་ཕྱིན་པ་མ་གཏོགས། ཨ་ནི་ཨ་རབ་དེ་ཚོ་ཁ་ཆེ་ཆོས་གཙོ་བོ་བྱས་ཕྱིན་པ་མ་གཏོགས། དེ་འདྲའི་གི་ཅིག་ལྟ་གྲུབ་ཀྱི་ཐོག་ལ་དོ་སྣང་དང་བསམ་བློ་གཏོང་མཁན་ཞེ་དྲག་གང་ཡང་ཡོད་མ་རེད། ད་བར་སྐབས་ཡུལ་གྲུ་འདིའི་རིགས་ནང་ལོགས་ལ་ཅིག་གི་སོ་སོ་ཆོས་ལུགས་སོ་སོ་སོའི་མི་ཆོས་དད་རང་མོས་རེད། སོ་སོ་སོ་ད་ཆོས་བྱེད་ཀྱི་རེད་དེ། ཡིན་ནའི་ཅིག་ཆོས་ཀྱི་འགྲོ་སྟངས་དང་དེ་འདྲ་གི་ཐོག་ལ་ཨེ་ནི་ཆོས་ཚུལ་འདྲ་མི་འདྲ་ལ་སློབ་སྦྱོང་བྱས་དོ་སྣང་བྱས་ནས། དེ་ད་སོ་སོ་སོའི་ཉམས་ལེན་གྱི་ཐོག་ལ་ཡིན་ནའི་ཅིག་གི་བོད་ཀྱི་ཕན་ཐོགས་ཡོད་བསྡད་པ་ཅིག་གི་ས་དེ་འདྲ་ཡིན་དུས་ནུབ་ཕྱོགས་རྒྱལ་ཁབ་ཀྱི་ནང་ནས་ཡིན་ནའི་རེད། ཨ་ནི་དེང་སང་ཨ་རབ་ནང་ལ་ཡིན་ནའི་ཉུང་ཤས་ཅིག་གིས་རྒྱ་གར་གྱི་ད་ཆོས་ལུགས་ལ་ཡང་དོ་སྣང་དམིགས་བསལ་བྱེད་བསྡད་པ་ཞིག་ཡོང་བསྡད་ཀྱི་འདུག་ག། ཨ་ནི་ད་ཅིག་ཡང་ཆོས་ལ་དོ་སྣང་རུ་ཅིག་སླེབས། ཡང་ཁོ་དོ་སྣང་ཡོད་སའི་ཆོས་འདི་གནས་སྟངས་རོ་ཡང་ཅིག་ཕྱི་ལོགས་ཀྱི་ཅིག་འདུག་རོལ་མོ་དཀྲོལ་ཡག་གི་བཟོ་འདྲ་བོ་ཅིག་འདོན་པ་འདོན་ཡག་གི་བཟོ་འདྲ་བོ་དེ་ཚོའི་གྲས་དོ་སྣང་ཡོང་གི་ཡོད་རེད། དེ་ནས་གཙོ་བོ་འདི་ཆོས་བསམ་བློའི་ནང་ག་འདྲས་སེ་ད་ནི་ད་འགྱུར་བ་གཏང་དགོས་ཀྱི་ཡོད་མེད། ཕན་ཐོགས་ག་འདྲས་སེ་ཡོང་དགོས་ཀྱི་ཡོད་མེད། དེ་ཚོའི་ཐོག་ལ་ཡང་དོ་སྣང་ཡང་བྱེད་མཁན་ཞིག་ད་ཡོང་གི་ཡོད་རེད། མང་དུ་མང་དུ་འགྲོ་གི་ཡོད་རེད། ད་དེ་སྔ་ཆོས་ལ་ཡ་དོ་སྣང་མེད་དེ་ངས་དེ་ཚོ་གྲས་ཀྱིས་ཅིག་བོད་གངས་ཅན་གྱི་ལྗོངས་ནས་ཡོང་བའི་དཔལ་ནཱ་ལེནྡྲའི་ཆོས་བརྒྱུད་ལ་དོ་སྣང་གསར་པ་ཅིག་འདུག་སེ་སླེབས་ཡོང་དུས་ཨེ་ད་མི་གི་ལྡི་ལི་བོད་ཁང་གི་བཟོ་འདྲ་ཅིག་མི་གི་ཅིག་ཚུགས་ཐུབ་ན། ཨེ་ཡང་ཁོ་རང་ཅིག་སློབ་སྦྱོང་བྱེད་ས་དང་ཅིག་བགྲོ་གླེང་བྱེད་ས་རུ་ཅིག་གི་ཁོ་ཚད་ཐུབ་ཅིག་ཡོང་ཐུབ་ཡ་ཡིན་པ་ཡིན་དུས་ཙང་ནས་ཨེ་ནི་ལྡི་ལི་བོད་ཁང་འདི་ཚུགས་བྱས་འདུག་སེ་རེད། བཀའ་དྲིན་ཆེ། Your Holiness. བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་མཁས་པ་རྣམས་མཁས་གྱུར་ཅིག། མཁས་པ་རྣམས་བག་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། We request you to live long. You're our one and only Thank you. རྒྱལ་བ་རིན་པོ་ཆེ། ཐུགས་རྗེ་གནང་། བཀའ་དྲིན་ཆེ། Thank you. I request ཐུགས་རྗེ་ཆེ།